ཆ་ནས་བྱེད་ཀྱི་ན་སངས་རྒྱས་བཅོམ་ལྡན་འདས་ལ་རེ་བ་བཅོལ་མཁན་གྱི་སེམས་ཅན་སུ་དང་སུ་ཡིན་ན་ཡང་ཨ་ནི་རང་གི་རེ་བ་མཐར་ཐུག་པ་རྣམ་མཁྱེན་གྱི་གོ་འཕང་མ་ཐོབ་ཀྱི་བར་དུ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་བརྩེ་བ་འདོར་བ་མེད་པའི་སྒོ་ནས་ཨ་ནི་ཁྲིད་ཐུབ་ཀྱི་རེད་མ་གཏོགས། སངས་རྒྱས་བཅོམ་ལྡན་འདས་ལ་ཁ་མཐུན་པ་འདྲ་པོ་མ་མཐུན་པ་འདྲ་པོ་ཡང་ན་གནས་སྐོར་བྱེད་པ་མ་བྱེད་པ་དེ་འདྲ་གི་དབྱེ་བ་བཏགས་ནས་འདོར་ཡོང་ཡག་གི་དུས་ཚོད་རྩ་བ་ནས་ནི་ཡོད་མ་རེད། དེ་མེད་པ་ཡིན་ཙང་གཏིང་མེད་པ་ཟེར་དེ་འདྲ་ཟེར་གྱི་ཡོད་ས་རེད། དོན་དག་འདྲ་སོང་ང་། མཐའ་མེད་པ་ནི། སེམས་ཅན་སངས་རྒྱས་བཅོམ་ལྡན་འདས་ཀྱི་མཁྱེན་པ་ལ་ཆགས་ཀྱི་ཡིན་ན། ཤེས་བྱ་ལ་མཐའ་མེད་པ་ནང་བཞིན་ཤེས་བྱ་ཟེར་མཁན་དེ་ལ་གྲངས་དང་མཐའ་བཅད་ནས་ཡོད་མ་རེད། དེ་མེད་པ་ཡིན་ཙང་མཁྱེན་པ་དེ་ལ་གྲངས་དང་མཐའ་ཡོད་མ་རེད། ཤེས་བྱ་ཐམས་ཅད་མཁྱེན་གྱི་ཡོད་རེད། ཤེས་བྱ་ཐམས་ཅད་མཁྱེན་དུས་ཤེས་བྱ་ལ་མཐའ་མེད་ན་མཁྱེན་པ་ལ་མཐའ་ཡོང་གི་མ་རེད་བ། བརྩེ་བ་ལ་མཐའ་མེད་པ་དེ་ག་འདྲ་རེད་ཟེར་ན་སེམས་ཅན་ཐམས་ཅད་ལ་བརྩེ་བ་དེ་བས་ང་རང་ཚོ་གི་མ་ལས་ཀྱང་འབུམ་འགྱུར་མང་པོ་གི་ལྷག་འདི་མཁན་གྱི་བརྩེ་བ་ཡོད་རེད། མ་ག་ཚོད་ཅིག་གི་བརྩེ་བ་ཡོད་མཁན་ཅིག་ཡིན་ནའི་བུ་ལ་བརྩེ་བ་བྱེད་ཡ་དེ་ལ་ཡང་བརྩེ་བ་དེ་ལ་ཚོད་ཡོད་རེད། འགྲིག་སོང་ང་། ད་ཚོད་ག་རེ་ཡོད་རེད་ཟེར་ན་ད་འདི་དེ་གཏིང་གི་བཤད་སྟངས་འདྲ་པོ་ཅིག་རེད། གཏིང་གི་བྱས་ན་བུ་ལ་ཡང་བརྩེ་བ་བྱེད་སྟངས་དེ་མ་དེ་ལ་ཕར་མཐུན་པ་འདྲ་པོ་ཅིག་བྱས་ནས་མ་ལ་ཕར་ཡང་དགའ་པོ་བྱས་ནས། ཨ་ནི་ཁོ་ལ་ཕར་འབྲེལ་བ་འདྲ་པོ་ཡང་བཟང་པོ་བྱས་པ་ཡིན་ན་མ་གི་བརྩེ་བ་དེ་ལ་ཡང་དེ་ནང་བཞིན་ཅིག་གནས་ཀྱི་རེད། དེ་མ་བྱས་པ་ཡིན་ན་བུ་གིས་མ་ལ་ཕར་དཔའ་ཅོ་རྐྱང་རྐྱང་ལོག་ཞེ་ཁ་རྐྱང་རྐྱང་ལོག་བསྡད་ཀྱི་ད་མ་གིས་ཡིན་ནའི་བུ་བློས་བཏང་ཡོང་གི་རེད། འགྲིག་སོང་། བུ་བློས་བཏང་ཡོང་གི་རེད། བུ་སྤང་ཡོང་གི་རེད། མ་གིས་བུ་བསད་མཁན་ཡང་ཡོང་གི་ཡོད་རེད། དེ་འདྲ་ཡོད་ཙང་། སངས་རྒྱས་བཅོམ་ལྡན་འདས་ཀྱི་བརྩེ་བ་དེ་ལ་དེ་འདྲ་གཏན་ནས་ཡོད་མ་རེད། ག་འདྲ་ཅིག་གིས་ང་རང་ཚོ་སྤྱོད་པ་ངན་པོ་ག་ཚོད་ཅིག་བསྟེན་པ་ཡིན་ནའི་བརྩེ་བ་ཆེར་འགྲོ་བ་མ་གཏོགས་ཆུང་རུ་འགྲོ་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་གཏིང་དང་མཐའ་དཔོག་པ། ད་ལྟ་དེ་གཏིང་གི་དོན་དག་རེད། ངས་དེ་ད་ཡང་དེ་ནི་ནང་དུ་སྤྲད་ཡོང་རེད། མཐའ་དེ་སེམས་ཅན་ཐམས་ཅད་ལ་ཕར་སྦྱར་ན་འགྲིག་གི་རེད། སེམས་ཅན་ལ་མཐའ་མེད་པ་ནང་བཞིན་གྱི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བརྩེ་བ་དེ་ལ་ཡང་མཐའ་གཏན་ནས་ཡོད་མ་རེད། སེམས་ཅན་ག་འདྲ་ཅིག་ཡིན་ན་ཡང་ད་བཅོམ་ལྡན་འདས་ཀྱི་བརྩེ་བ་དེ་གི་རྗེས་སུ་བཟུང་ཐུབ་ཀྱི་ཡོད་རེད། ད་དོན་དག་དེ་འདྲ་ཅིག་ཡིན་པ་འདྲ། བྱས་ཙང་མཁྱེན་བརྩེ་གཏིང་མཐའ་ཤིན་ཏུ་དཔག་པར་དཀའ། ཨོ་དེ་རེད། དེ་ནས་རྒྱ་མཚོ་གི་ནང་ལ་ཆུ་ཡི་རླབས་དེ་ནི་རླུང་གིས་བསྐུལ་ནས་ཨ་ནི་རླབས་ཅི་ཆེན་གནིང་ཆེན་བྱས་ནས་ཨ་ནི་རླབས་ཆེ་ཆེ་མང་པོ་གཡོ་ཡོང་གི་རེད་བ། གཡོ་བ་ནང་བཞིན་གྱི་བྱང་ཆུབ་སེམས་འཇམ་དབྱངས་ནི་གི་ཨ་ནི་བྱང་ཆུབ་ཀྱི་སྤྱོད་པའི་ཟེར། ཨ་ནི་བྱང་ཆུབ་སྤྱོད་པའི་ག་རེ་རེད་ཟེར་ན་དཔེར་ན། སྐུ་བལྟམས་པ་དང་ཨ་ནི་ག་རེ་ན་ད་སངས་རྒྱས་ནི་མཛད་པ་12ཟེར་ཡ་ཅིག་བསྟན་གྱི་ཡོད་རེད་བ། དེ་ན་མཛད་པ་12ཀྱི་ཨ་ནི་རླབས་ཆེན་གྱི་སྤྱོད་པ་དེ་དཔེ་ཆེ་ཆེ་བྱས་ནས་ཡང་ནས་ཡང་དུ་གཡོ་བ་བྱེད་ཀྱི་ཡོད་ཡིན་ཙང་ཨ་ནི་ཆེ་ཆེ་གཡོ་བ་ཟེར་དེ་འདྲ་ཡིན་པ་འདྲ། དེ་ཆེ་ཆེ་གཡོ་ཡི་ཐོག་ནས་ག་རེ་ཡོང་གི་རེད་ཟེར་ན། རྒྱ་མཚོ་གི་ཆུ་རླབས་ཀྱི་དཔེ་སྒྲ་ཆེན་པོ་གྲགས་པ་ནང་བཞིན་གྱི་ཨ་ནི་སངས་རྒྱས་བྱམས་འཇམ་དབྱངས་ནི་གི་འཕྲིན་ལས་ཀྱི་དེ་ནི་དཔེ་ལེགས་བཤད་རིན་ཆེན་གྱི་ཨ་ནི་དཔེ་ག་རེ་ན་སྒྲ་ཆེན་པོ་གྲགས་ནས་སེམས་ཅན་ཐམས་ཅད་ཀྱི་ཨ་ནི་རྣ་ཅོག་ནང་ལ་བབས་ཐུབ་ཡ་ཅིག་གི་ད་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་འདྲ་མེད་འགྲོ། ལེགས་བཤད་རིན་ཆེན་བསྟན་བཅོས་འཇམ་པའི་དབྱངས། དེ་སྐྱོབ་པའི་ཨ་ནི་རྗེ་བཙུན་འཇམ་པའི་དབྱངས་དང་རྗེ་བཙུན་བྱམས་པ་མགོན་པོ་གཉིས་ལ་གུས་ཕྱག་འཚལ་ཟེར། ད་དོན་དུ་དེ་འདྲ་ཅིག་བྲིས་པ་བྱས་ང་ནི་མ་བསྡུས་བྱས་ན། ད་དེ་ནས་བདེ་གཤེགས་གསུང་རབ་ཚུལ་ནི་ཤིང་རྟའི་སྲོལ། ལེགས་པར་ཕྱེ་ཡི་རྗེ་ཡི་བསྟན་པ་མཆོག། ས་གསུམ་འགྲོ་རྣམས་ནད་དག་སེལ་མཛད་པ། ཀླུ་སྒྲུབ་ཐོགས་མེད་ཞབས་ལ་སྤྱི་བོས་འདུད་ཟེར། དེ་ག་རེ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་བདེ་གཤེགས་ཟེར་ཡ་དེ་བདེ་གཤེགས་དེ་ལ་ཁ་སང་དེ་ཡིན་པ། སྤངས་པ་བདེ་གཤེགས་ཁྱད་པར་གསུམ་ལྡན་དང་རྟོགས་པ་བདེ་གཤེགས་ཁྱད་པར་གསུམ་ལྡན་དེ་ལ་བདེ་གཤེགས་ཟེར་ཡ་དེ་བྱས། བདེ་གཤེགས་དངོས་དེ་དེ་བྱས། ད་དེ་རྒྱུད་ལ་ལྡན་པའི་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་རྣམས་ལ་ཡང་བདེ་གཤེགས་ཟེར་ལབ་དགོས་རེད་ཅེས་འདི་སོང་། སྤངས་པ་བདེ་གཤེགས་ཁྱད་པར་གསུམ་ལྡན་དང་རྟོགས་པ་བདེ་གཤེགས་ཁྱད་པར་གསུམ་ལྡན་དེ་ཐུགས་ལ་མངའ་ཡས་ཟེར། ཨ་ནི་སྐྱེས་བུ་སངས་རྒྱས་བཅོམ་ལྡན་འདས་ལ་ཡང་བདེ་གཤེགས་ཟེར་དོན་དག་ཐུགས་སུ་བྱས་འདི་སོང་། ད་ཁྱད་པར་གསུམ་ལྡན་དེ་ནི་ཁ་སང་དེ་ཡིན་པ། སྤངས་པ་བདེ་གཤེགས་ཁྱད་པར་ཅེས་བྱ་བ་ཡིན་ན་ལེགས་པར་སྤངས་པ། ཨ་ནི་སླར་མི་ལྡོག་པར་སྤངས་པ། མ་ལུས་པར་སྤངས་པ་ཟེར་གསུངས་བྱས། མཁྱེན་པ་ལ་ཡིན་ན་ལེགས་པར་མཁྱེན་པ། སླར་མི་ལྡོག་པར་མཁྱེན་པ། མ་ལུས་པར་མཁྱེན་པ་ཟེར་དོན་དག་དེ། འོ་ཁྱད་པར་བདེ་གཤེགས་གསུམ་ལྡན་ཅན་ཐུགས་སུ་ཆུད་ནས་ཡོང་གི་ཡོད་རེད་ཟེར་འདི་སོང་། དེ་ལྟ་བུ། བདེ་གཤེགས་ཁྱད་པར་གསུམ་ལྡན་དེ་ཐུགས་རྒྱུད་ལ་མངའ་ཡི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ཟེར། ད་གསུང་རབ་ལ་དཔེ་དྲང་དོན་ངེས་དོན་སྣ་ཚོགས་པའི་སྒོ་ནས་ཨ་ནི་མང་པོ་ཅིག་ཡོང་གི་ཡོད་རེད། ད་ཡོང་དགོས་ཡ་དེ་ག་རེ་ཟེར་ན། གདུལ་བྱའི་ཁམས་དང་མོས་པ་དང་བག་ལ་གནས་སྣ་ཚོགས་པ་ཡོད་པ་ཡིན་ཙང་། སྣ་ཚོགས་པ་དེ་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་དེ་ལ་ཡང་དྲང་དོན་ངེས་དོན་སྣ་ཚོགས་ཅིག་ཡོང་གི་ཡོད་རེད་ཅེས་འདི་སོང་། ཡོང་གི་ཡོད་ཡིན་ཙང་དེ་ལྟ་བུའི་བདེ་གཤེགས་ཀྱི་གསུང་རབ་ཨ་ནི་དཔེ་སྣ་ཚོགས་པ་དེ་དག་ལ་ཟེར་བ། ཨ་ནི་འདི་དྲང་དོན་རེད། འདི་ངེས་དོན་རེད་ཟེར་ནས་ཨ་ནི་ཚུལ་གཉིས་སུ་མར་འབྱེད་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་ལ་དགོངས་གཞི་དགོས་པ་དངོས་ལ་གནོད་བྱེད་ཀྱི་སྒོ་ནས་དྲང་དོན་དུ་འགྲེལ་རུང་གི་རེད། འདི་ལ་དགོངས་གཞི་དགོས་པ་དངོས་ལ་གནོད་བྱེད་བཤད་ཡ་ཡོད་མ་རེད། གང་བཤད་པ་ནང་བཞིན་བདེན་དགོས་ཀྱི་རེད་ཟེར་ནས་ངེས་དོན་གྱི་དོན་ལ་འགྲོ་གི་རེད་ཟེར་ནས། འོ་འདུག་སེ་བྱས་ནས་བདེ་གཤེགས་གསུང་རབ་ཚུལ་ནི་ཟེར། ཚུལ་འདི་ནི་དེ་ཡིན་པར་ཤེས་སོ། ཤིང་རྟ་གི་དོན་དག་དྲང་དོན་ངེས་དོན་གྱི་ཚུལ་ནི་བྱས། ད་དེ་ལ་ཡང་ དྲང་དོན་ངེས་དོན་གྱི་ཚུལ་འཆད་ཚུལ་དེ་ལ་ཡང་ཚུལ་གཉིས་དེ་ཡང་ན་འདུག་སེ་སྦྱར་བ་ཡིན་ན། ཐེག་ཆེན་གྱི་དབང་དུ་བྱས་པ་ཡིན་ན། ཐེག་ཆེན་གྱི་ཚུལ་གཉིས་འཆད་ཚུལ་དེ་ལ་སེམས་ཙམ་པའི་ཨ་ནི་དྲང་དོན་ངེས་དོན་གྱི་རྣམ་གཞག་བཤད་ཚུལ་གཅིག་དང་། དབུ་མ་པའི་དྲང་དོན་ངེས་དོན་གྱི་རྣམ་གཞག་བཤད་ཚུལ་བཅས་གཉིས་ཡོང་གི་ཡོད་རེད། དེ་འདྲ་ཚུལ་དེ་གཉིས་ལ་སྦྱར་ནས་འགྲིག་མེད་འགྲོ། དེ་བཞིན་གསུང་རབ་ཚུལ་གཉིས་ཤིང་རྟའི་སྲོལ། ལེགས་པར་ཕྱེ་ཡིས། བྱས་ཙང་ལེགས་པར་ཨ་ནི་རིགས་པ་ཡང་དག་གི་སྒོ་ནས་ཨ་ནི་ལེགས་པར་ཕྱེ་བ་ཕྱེ་ཡིས། རྗེ་ཡི་བསྟན་པ་མཆོག་འགྲོ་བ། རྗེ་ཡི་བསྟན་པ་ལུང་གི་བསྟན་པ་རིན་པོ་ཆེ་འདི་ཨ་ནི་ས་གསུམ་ན། ས་གསུམ་ན་ཟེར་དུས་ས་འོག་ས་སྟེང་ས་བླ་ཟེར་འདུག་སྦྱར་ནས་འགྲིག་གི་རེད། ཁམས་གསུམ་ཟེར་ནས་འགྲིག་གི་ཡོད་རེད། དོན་དག་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་བྱས་ནས་ཁམས་གསུམ་གྱི་ནང་ལ་ཨ་ནི་ཉི་མ་དང་ཟླ་བ་གསལ་བ་ནང་བཞིན་བྱས་ནས་ཨ་ནི་གསལ་བར་མཛད་པ་རེད། ཉི་མའི་འོད་ཟེར་དེ་འཇིག་རྟེན་ན་ཐོན་ཡོང་དུས་ལ་ཨ་ནི་ག་རེ་ཡིན་ན་མཐོང་ཡོད་པའི་ཆོས་གང་ཡིན་ནའི་ཨ་ནི་ཁོ་མཐོང་ཐུབ་ཀྱི་ཡོད་རེད་བ། དེ་མིག་གིས་མཐོང་ཐུབ་པ་ནང་བཞིན་གྱི། ཁོང་རྣམ་པ་གཉིས་ཀྱིས་ཨ་ནི་ཤིང་རྟ་ཡི་ཚུལ་གཉིས་པོ་དེ་ཕྱེ་བ་ལ་བརྟེན་ནས་བདེ་གཤེགས་གསུང་རབ་ལ་ཨ་ནི་ཞུགས་འདོད་ཡོད་མཁན་སྐྱེས་བུ་རྣམས་ཀྱིས་དྲང་ངེས་ཀྱི་ཚུལ་ལེགས་པར་ཅིག་མཐོང་ཐུབ་ཀྱི་ཡོད་ཡིན་ཙང་ཉི་ལྟར་གསལ་མཛད་པ་ཟེར་དེ་འདྲ་མེད་འགྲོ། བྱས་ཙང་གསལ་བར་མཛད་པ་པོ་དེ་སུ་རེད་ཟེར་ན་ཀླུ་སྒྲུབ་དང་ཐོགས་མེད་གཉིས་པོ་རེད། དེ་གཉིས་ཞབས་ལ་ཡང་ཨ་ནི་སྒོ་གསུམ་གུས་པས་འདུད་དོ་ཟེར། ད་དོན་དག་ཐུགས་སུ་འདི་སོང་། ད་དེ་ནས་ཤིང་རྟ་ཆེན་པོ་སྲོལ་གཉིས་ཟེར། སྲོལ་གཉིས་འདི་ད་ལྟ་བཤད་པ་ནང་གི་སེམས་ཙམ་གྱི་ཚུལ་དང་། ག་རེ་ན་དབུ་མ་པའི་ཚུལ་གཉིས་བྱས་ནས་དེ་གཉིས་ལེགས་པར་བཟུང་། མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་གཉིས་ཀྱིས་ཇི་ལྟར་སྲོལ་འབྱེད་པ་ནང་བཞིན་སྲོལ་དུ་མ་མཛད་འདི་མཁན་གྱི་ཟེར་བ། ལེགས་པར་བཟུང་འདི་མཁན་གྱི། ཨ་ནི་ག་རེ་གོ། ལེགས་བཟུང་ནས་འཛམ་གླིང་བློ་གསལ་བྱེ་ཡི་མིག་འབྱེད་པ་ཟེར། བྱས་ཙང་འཛམ་གླིང་གི་ནང་ལ་ཨ་ནི་ཚུལ་དེ་ལྟ་བུ་ལ་ཡང་ཞུགས་པ་འདོད་མཁན་གྱི་ཨ་ནི་སྐྱེ་བོ་གསར་པ་རྣམས་ཀྱི་ཨ་ནི་བློ་མིག་འབྱེད་པར་བྱེད་པའི་ཟེར། ཨ་ནི་ཉི་མ་དང་འདྲ་བའི་སྒོ་ནས། ཨ་ནི་འཕགས་པ་ལྷ་དང་ཉི་མ་དང་འདྲ་བའི་འཕགས་པ་ལྷ། མགོན་པོ་ཀླུ་སྒྲུབ་ཀྱི་དངོས་ཀྱི་སློབ་མ་འཕགས་པ་ལྷ་རེད། འདི་ཚོ་ཨཱརྱ་དེ་བ་ཟེར་ཡ་དེ་དོན་དག་འཕགས་པ་ལྷ། དེ་ནས་སློབ་དཔོན་དཔའ་བོ་བྱས། སློབ་དཔོན་སངས་རྒྱས་བསྐྱངས་བྱས། དེ་ནས་སློབ་དཔོན་ལེགས་ལྡན་བྱས། སློབ་དཔོན་ཟླ་བ་གྲགས་པ་བྱས། འོ་དེ་རྣམས་ཀྱི་ཞབས་ལ་གུས་པས་འདུད། ད་དེ་ནང་གི་སེམས་ཙམ་པའི་ཤིང་རྟ་ཡི་སྲོལ། ཨ་ནི་འཕགས་པ་ཐོགས་མེད་ཀྱིས་ཇི་ལྟར་མཛད་པ་ནང་བཞིན་མར་མཛད་ནས། ཨ་ནི་ད་གིན་གོང་དུ་བཤད་པ་ནང་བཞིན་གདུལ་བྱ་བློ་དེ་ལ་འཇུག་འདོད་ཡོད་མཁན་གྱི་གང་ཟག་རྣམས་ཀྱི་བློ་གྲོས་གསལ་བར་འབྱེད་པར་བྱེད་མཁན་གྱི་ཨ་ནི་སློབ་དཔོན་དབྱིག་གཉེན་དང་། དེ་ནས་སློབ་དཔོན་ཀླུ་སྒྲུབ་བརྟན་པ་བྱས། སློབ་དཔོན་ཕྱོགས་ཀྱི་གླང་པོ་བྱས། ཨ་ནི་དཔལ་ལྡན་ཆོས་ཀྱི་གྲགས་པ་བྱས། འོ་དེ་རྣམས་ཀྱི་ཞབས་ལ་ཡང་ཨ་ནི་ག་རེ་ན། ཞབས་ལ་སོགས་པའི་འཛམ་གླིང་མཛེས་པར་བྱེད་པའི་རྒྱན་དྲུག་མཆོག་གཉིས་ལ་སོགས་པ་ཚང་མ་ལ་ཨ་ནི་ག་རེ་ན། ད་གུས་པས་འདུད་དོ་ཟེར་དེ་འདྲ་ཅིག་མེད་འགྲོ། ཐུབ་བསྟན་མི་ནུབ་རྒྱལ་མཚན་འཛིན་པའི་མཆོག། མཁས་པའི་དབང་པོ་རྣམས་ལ་གུས་པས་འདུད། དེ་སོགས་པའི་དོན་དག་ཐུབ་པའི་བསྟན་པ་དེ་ཨ་ནི་མི་ནུབ་པ་རྒྱལ་མཚན་པ་ཡར་སྲིད་ཞིའི་བར་དུ་བསྒྲེངས་པར་བྱེད་བྱེད་ཀྱི་པའི་ཞེ་དྲག་གི་པ་མཐོ་པོ་ལ་ཡར་བསྒྲེངས་ནས་སངས་རྒྱས་བསྟན་པ་གསལ་བར་མཛད་མཁན་གྱི་མཁས་པའི་དབང་པོ་དེ་རྣམས་ལ་ཡང་ཨ་ནི་སྒོ་གསུམ་གུས་པས་འདུད་དོ་ཟེར། ད་དོན་དག་ཐུགས་རྗེ་ཆེ། ད་དེ་ནས་གཞུང་ལུགས་མང་ཐོས་རིགས་པའི་ལམ་མཐོང་བ། གཞུང་ལུགས་དུ་མ་ལ་ཡང་ཨ་ནི་ཐོས་བསམ་བྱས་ཡོད་པ་བྱས། འདི་དང་ཐོག་མ་ཐོས་བསམ་བྱས་ཡོད་པ། ཐོས་བསམ་བྱས་ཡོད་ན་ཡང་ཟེར་བ། ཨ་ནི་དེ་དག་ཇི་ལྟ་བ་བཞིན་དུ་ཤེས་མི་ཐུབ་མཁན། དེ་ནས་གཞུང་ལུགས་ལ་ཐོས་བསམ་བྱེད་པའི་སྐབས་ལ་ངལ་བ་ཡང་གང་ལ་གང་འཚམ་བསྟེན་ཡོད་པ། ངལ་བ་མང་བསྟེན་ཟེར། ངལ་བ་བསྟེན་ཟེར་དུས་ལ་དཀའ་ལས་འདྲ་པོ་དེ་ཞེ་དྲག་གི་བས་དཀའ་ལས་ཆེན་པོ་བྱས་ནས། ངལ་དུབ་ཆེན་པོའི་སྒོ་ནས་དཀའ་ལས་རྒྱག་ཡོད་པ། རེད་བ། མངོན་པར་རྟོགས་པ་ཡི་ཡོན་ཏན་གྱི་ཚོགས་ཀྱིས་མི་དམན་པ་ཟེར་དུས་མངོན་པར་རྟོགས་པ་ཡང་ནང་གི་རྟོགས་པ་གི་ཆ་ནས་བྱས་པ་ཡིན་ན་ས་ལམ་གྱི་རྟོགས་པ་འདྲ་པོ་གང་ལ་གང་འཚམ་ཡང་སླེབས་འདུག་མཁན། ཨ་ནི་དེ་ལྟ་བུའི་ཡོན་ཏན་གྱི་ཚོགས་ཀྱིས་མི་དམན་པ་ཡོད་འདུག་མཁན། དུ་མས་ཀྱང་ཟེར། དེ་འདྲ་གི་སྐྱེས་བུ་དམ་པ་དུ་མས་ཀྱིས་ཨ་ནི་ཤིང་རྟ་ཡི་ཚུལ་གཉིས་པོ་འདི་ལ་འབད་པ་བྱས་ཀྱང་ཟེར། ཨ་ནི་ཇི་ལྟ་བ་བཞིན་དུ་རྟོགས་མ་ནུས་པ་ཟེར། དེ་འདྲ་ཞིག་ཡིན་ཟེར་བ། འབད་ཀྱང་རྟོགས་པར་མ་གྱུར། བྱས་ཙང་འབད་ཀྱང་རྟོགས་པར་མ་གྱུར་ཡི་གནས་དེ་ནི། དེར། བདག་རྗེ་བླ་མ་ཙོང་ཁ་པ་ཆེན་པོའི་གིས་ཟེར་བ། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་ཨ་ནི་བཀའ་དྲིན་ལ་བརྟེན་ནས་ཟེར། ཨ་ནི་ངས་ལེགས་པར་ཅིག་མཐོང་སོང་ཟེར། ད་དོན་དུ་ཚུལ་གཉིས་དེ་གསལ་བ་འདྲ་པོ་ཅིག་ཧ་གོ་སོང་། དེ་ཡིན་ཙང་མཐོང་བ་ནང་བཞིན་གྱི་ཨ་ནི་ངས་ཆེད་དུ་བྱ་ཡི་གདུལ་བྱ་རྣམས་ལ་ཤིན་ཏུ་ཨ་ནི་བརྩེ་བ་ཆེན་པོ་བས་དེ་དག་ལ་དེ་དག་གིས་གང་ཤེས་འདོད་ཡོད་པའི་འདོད་པ་འགྲུབ་ཡག་ཅིག་དང་། དེ་དག་གིས་མ་ཤེས་པའི་སྡུག་བསྔལ་སེལ་ཡག་གི་བརྩེ་ཡི་གི་ཨ་ནི་བསམ་པས་ཟེར། དེ་ལྟ་བུའི་བསམ་པ་དེ་ཨ་ནི་དེ་ལ་བརྩེ་བ་ཟེར་ནས་ལབ་ནས། བརྩེ་བ་དེ་ཡི་བསམ་པའི་དབང་གིས་ཨ་ནི་བདག་གིས་བཤད་ཀྱི་ཡིན་ཟེར། འདི་དང་བཤད་བྱེད་དུ་མ་གཏོགས་ཡང་རྗེ་རིན་པོ་ཆེ་ཁོ་རང་ལ་སྣེ་ཁུ་འདྲ་པོ་གྲགས་པ་འདྲ་པོ། འོ་དེ་ནས་ ཅིག་ཞབས་ཏོག་འདྲ་པོ་དེ་འདྲ་ཡོང་ཡག་གི་བསམ་པ་གཏན་ནས་མེད། དོན་དག་དེར་འདི་ཚོ་གདུལ་བྱ་ལ་བརྩེ་ཡོང་གི་བཤད་ཀྱི་ཡིན་ཟེར་ཡ་འདྲ་པོ་ཅིག་ཡོད། དེ་ཡིན་དུས་ང་རང་ཚོ་ཉན་མཁན་ཚོ་གི་ཡ་ཨ་ནི་ཕྱོགས་ཞེན་འདྲ་པོ་ཨ་ནི་ཅིག་དཔེར་ན་སྐྱོན་རྟོག་འདྲ་པོ་རེད་བ། བླ་མ་དང་ཆོས་ལ་ཨ་ནི་མ་དད་པའི་བསམ་པ་འདྲ་པོ། བླ་མ་དང་ཆོས་ལ་སྐྱོན་འཚོལ་བའི་བསམ་པ་འདྲ་པོ། དེ་འདྲ་གི་ཚང་ནི་མེད་པ་བྱས་ནས། ག་རེ་དགོས་པ་རེད་ཟེར་ན། རྗེ་རིན་པོ་ཆེ་གི་གསུང་གི་ཨ་ནི་པའི་སྙིང་པོ་འདི་ངས་ཡག་པོ་ཅིག་ཤེས་ན། དེ་ཤེས་ནས་དེ་ཐོས་བསམ་བྱས་ནས་དེ་ཡར་ནང་སུ་བླངས་ནས་ཨ་ནི་ང་མ་འོངས་པ་ན་པའི་རྗེ་བླ་མ་ཙོང་ཁ་པ་ཆེན་པོ་སངས་རྒྱས་པའི་མགོན་ལ་ཡ་པ་ག་ཚོད་གདུལ་བྱ་ཡི་གནས་སུ་གྱུར་པར་ཤོག་བསམ་པ་ནི་སྨོན་ལམ་དེ་འདྲ་ཅིག་གི་སྒོ་ནས་ཨ་ནི། གང་ཅི། བསྟན་པ་དང་སྟོན་པ་པོ་ལ་པའི་གུས་པ་ཆེན་པོ། དྲི་བ། གུས་པ་ཆེན་པོ་ཟེར་ཡ་དེ་དེ་ལ་ཨ་ནི་ཤེས་པའི་ཕན་ཡོན་འདྲ་པོ་ཡོན་ཏན་འདྲ་པོ་ག་རེ་ཡོད་པ་དེ་ཤེས་པའི་ཐོག་ནས་ཨ་ནི་དེ་ལ་སེམས་དགའ་ཡི་སྒོ་ནས་དགའ་སྤྲོ་དང་ལྡན་པའི་སྒོ་ནས་ཨ་ནི་ཉན་དགོས་ཀྱི་རེད། ད་དོན་དག་ཐུགས་སུ་ངེས། ནད་པ་བསྐུལ་བ་ཟེར་ཡ་དེ་བྱུང་བ་འདི་བ་སོང་། བསྟན་པའི་དེ་ནས་རྟོགས་པའི་རྣམ་དཔྱོད་ཀྱིས། ཟླ་བ་སྨྲ་བ་འདའ་མི་འདོད་ན་གུས་པས་ནོན་ཟེར་བྱས་ཙང་། འདི་ཤེས་བྱ་དེ་ཞེ་དྲག་གི་སྨྲ་བ་འདའ་མེད་པ་གི་ཨ་ནི་གསུང་རབ་དེ་འདྲ་གི་དོན་དག་ཅིག་བཤད་ཀྱི་ཡོད་རེད། དེ་ཡིན་ཙང་ཉན་མཁན་ཚོ་གིས་སེམས་གུས་པ་ཆེན་པོའི་སྒོ་ནས་ཉན་དགོས་རེད་མ་གཏོགས་མི་ལ་དཔེ་སྐྱོན་འཚོལ་བའི་བསམ་པ་འདྲ་པོ་དང་ཨ་ནི་ཕྱོགས་ཞེན་གྱི་བསམ་པ་འདྲ་པོ། རང་ཕྱོགས་ཀྱི་ཨ་ནི་ཅིག་འདོད་པ་དེ་བཤད་སོང་ན་དགའ་པོ་ཡོད་པ་འདྲ་པོ། གཞན་ཕྱོགས་ཀྱི་འདོད་པ་དང་རང་གི་འདོད་པ་དང་མ་མཐུན་པ་ཅིག་བཤད་སོང་ན་དེ་ལ་དཔེ་ཨ་ནི་སྐྱོན་འདྲ་པོ་ཅིག་མཐོང་དེ་འདྲ་གི་བསམ་པ་གཏན་ནས་མེད་པ་ཅིག་དགོས་པ་རེད། ད་དོན་དག་དེ་ཡིན་པ་ནི་འདི་སོང་། གང་བཤད་པ་དེ། བསྟན་བཅོས་ཤེས་བྱ་གི་བསྟན་བཅོས་ཀྱིས་གང་བཤད་ཀྱི་འདུག་ན་བཤད་པ་དེ་ཨ་ནི་ཁོ་ཡིན་རུང་མེད་རུང་རང་གནས་ཀྱི་གུས་པ་ཆེན་པོས་ཉན་པ་ཅིག་བྱེད་དགོས། བཤད་མཁན་གྱིས་ཡང་བླ་མའི་གི་ཨ་ནི་རང་གི་འདོད་པ་མཐུན་པ་ཅིག་བཤད་པ་ཡིན་ན་རེད། འདོད་པ་མ་མཐུན་པ་ཅིག་བཤད་པ་ཡིན་ན་རེད། དེ་ལ་འདོད་པ་མ་མཐུན་པ་བཤད་སོང་ཁོ་སྡུག་ཅག་རེད་བསམ་པ་འདྲ་པོ་བསམ་པ་མེད་པ། འདོད་པ་མཐུན་པ་ཅིག་བཤད་སོང་ཁོ་དེ་ཞེ་པོ་ཅིག་རེད་བསམ་པ་འདྲ་པོ་དེ་འདྲ་བསམ་བློ་མ་བཏང་བ་བྱས་ནས་གང་ཅི་རང་གི་བློ་ལ་བབས་པ་ཅིག་བྱུང་ན་དེ་ལ་བརྡ་སྤྲོད་ཡག་པོ་རྒྱོབ། མ་བབས་པ་ཅིག་བཞག་སོང་ན་གནས་སྐབས་བཏང་སྙོམས་ལ་བཞག་ནས། འདི་སོང་བཏང་སྙོམས་ཟེར་ཡ་དེ།